མཛའ་ཞིང་བརྩེ་བའི་གསན་མཁན་གྲོགས་པོ་རྣམ་པ། ཁྱེད་ཚོ་བདེ་མོ་ཡིན་ན། ང་སང་ཉིན་པོ་ཡིན། ད་ཐེངས་ཨ་པོ་ལུག་རྫིའི་འཕྲིན་སྟེགས་བརྒྱུད་ནས་རྣམ་པ་ཚོའི་སྙན་ལམ་རྩོམ་པ་པོ་སྟག་འབུམ་རྒྱལ་ལགས་ཀྱིས་བརྩམས་ནོ་གི་རྒུད་ཅེས་པ་སྒྲོག་འདོན་ཡེད་རྒྱུ་ཡིན། ཁྱེད་ཅག་གི་ཐུགས་འདུན་དང་འཚམ་པར་སྨོན། རྒུད་ཀྱི་ལེའུ་11པ། བསད་གཏོང་དང་གསོན་གཏོང་། གཉེར་བ་དང་ཤོག་དཔོན་དག་ཚེ་ལོ། རིན་ཆེན། ནོར་བུ་སོགས་སྟོང་དཔོན་གྱི་གུར་ནང་དུ་འདུས་ཏེ་སྟོང་དཔོན་གྱི་བཀའ་གསུང་ལ་སྒུག་པའི་སྐབས་སུ། ཡུན་རིང་ཙམ་ལ་གུར་ནང་དུ་ཁུ་སིམ་མེར་འདུག་ཅིང་། དེ་འདྲའི་རྣམ་པ་དེས་མི་ལ་ཧ་ཅང་སྡོད་མི་བདེ་བའི་སྣང་བ་ཞིག་བྱིན་ཡོང་། དེ་ཙ་ན་གང་ནས་ཡོང་བ་མི་ཤེས་པར་གུར་ནང་དུ་སྦྲང་མ་ཞིག་འཕུར་ཡོང་སྟེ། མི་རེ་རེའི་མགོ་ནས་ལྡིང་སྐོར་བྱེད་པས་ལྷིང་འཇགས་ཀྱི་སྣང་ཚུལ་མེད་པར་གྱུར་འདུག་གཉེར་བས་མཐེ་བོང་གི་སྟེང་དུ་སྣ་ཐུལ་མང་བོ་བཏུད་ཅིང་། ལག་གཡས་པས་མཐེ་བོང་དང་མཛུབ་མོའི་བར་ལ་ཅུང་ཙམ་ཅུང་ཙམ་རེ་བླངས་ནས་སྣེ་འཇིབ་རྔུབ་བྱེད་བཞིན་འདུག་ལ། ཤོག་དཔོན་འགའ་རེས་མདུན་ཐད་དུ་ཅེར་ནས་མཛུབ་མོས་ས་འདྲུ་བཞིན་འདུག་སྟོང་དཔོན་གྱིས་ཡུན་རིང་ཙམ་ལ་འདང་བརྒྱབ་རྗེས་མགོ་དགྱེས་ཏེ་ཁ་གྲགས་བྱུང་། དེ་རིང་དགྲ་ཟླ་ཚང་གི་དམག་ཆེས་ཚུར་ལ་བུད་མི་སྲིད་པས། ང་ཚོ་ཕ་རོལ་ཏུ་བརྒལ་ཏེ་ཤ་ལན་རྩོད་དགོས། ང་དངོས་སུ་སོང་སྟེ་ཁོ་ཚོས་ཅི་བྱེད་ལ་ལྟ་དགོས། ཟེར། གཉེར་བས་དཔོན་པོ་ཁོ་དངོས་སུ་འགྲོ་རྒྱུ་ཡིན་ཟེར་བ་ཐོས་འཕྲལ་ཅུང་འཚབ་ནས་མདུན་དུ་ནུར་ཙམ་གྱིས་སྐེ་བསྲིངས་ཏེ། དཔོན་པོ་གཡུལ་དུ་ཕེབས་ག་ལ་རུང་། བླ་མའི་བཀའ་དང་བསྟུན་ན་འགྲིག་པ་རེད་ཡ། ཟེར་བ་དང་། སླར་ཡང་ཤོག་དཔོན་དག་ལ་བལྟས་ནས་སྟོང་དཔོན་ལ་ཞོ་འདེབས་བྱེད་པའི་རྒྱབ་རོགས་ལ་འོས་འབུལ་སྒུག་ནས་བསྡད། ཚང་མ་དབུགས་མུག་གེར་སྡོད་པ་ལས་ཚིག་གཅིག་ཀྱང་བཤད་མི་ཕོད། སྐབས་དེར་ཚེ་ལོ་མདུན་དུ་བུད་དེ་གཉེར་བས་བཤད་པ་བདེན། དཔོན་པོས་བཀའ་གནང་བཏང་ཆོག་དམག་སྣ་ངས་ཁྲིད་ཆོག་ཟེར། ནོར་འབུམ་གྱིས་ཀྱང་ཚེ་ལོའི་རྗེས་འབྲངས་ཏེ། དཔོན་པོ་གཡུལ་དུ་ཕེབས་སུ་ག་ལ་ཡོད། ང་ཚོ་སོང་ངས་ཆོག་ཟེར། སྟོང་དཔོན་གྱིས་ཚུལ་དེ་མཐོང་རྗེས་སེམས་ལ། མི་འདི་གཉིས་ཀྱིས་རྒྱུན་དུ་རྐུན་ཇག་གི་ལས་བྱས་པས་རང་ཉིད་ཀྱིས་མཐོང་མི་འདོད་པའི་ཚད་དུ་སླེབས་ཡོད་ན་ཡང་། དགོས་པའི་དུས་སུ་འདི་ལྟར་གདོང་འབུལ་བྱེད་པར་བལྟས་ན་ངོ་མ་བདེན་འཛིན་གཞུང་དྲང་གི་དཔའ་བོ་ཞིག་རེད་སྙམ་སོང་། དངོས་གནས་སྟོང་དཔོན་ཉི་བཟང་གིས་བཤད་པ་ལྟར། ཉིན་དེར་གསེར་ཚ་ཚོ་བའི་དམག་ཆུའི་ཚུར་རོལ་དུ་བུད་མ་བྱུང་། ཁོ་ཚོའི་དམག་མི་དག་ཆུའི་ཕ་རོལ་གྱི་ནགས་གསེབ་ཏུ་བསྐུངས་ཏེ་མངོན་གསལ་མི་འབུད་པས། ཚེ་ལོས་དམག་ཁྲིད་དེ་ཆུའི་ཕ་རོལ་ཏུ་བརྒལ། གཉེར་བ་རྟ་གོང་ནས་ཐང་ལ་ལྷུང་སྟེ་རྐང་བ་བསྣུབས་ཡོད་པས། སྟོང་དཔོན་དང་ལྷན་དུ་ཚུར་རོལ་གྱི་མ་མོ་ནུ་མ་གོང་མའི་སྟེང་དུ་བུད་དེ་དམག་འཁྲུག་ལ་རྒྱང་ལྟ་བྱས། ད་ལྟ་རྐྱང་ཚའི་དམག་རྣམས་ཆུའི་ཕ་རོལ་གྱི་ནགས་གསེབ་ཏུ་འཛུལ་ཟིན་པས། མི་རེ་གཉིས་ནགས་གསེབ་ཀྱི་སྟོང་ཆར་འཁྱུག་ཙམ་གྱིས་རྒྱུག་འགྲོ་བ་ལས་ཅི་ཡང་མི་མཐོང་མོད། མེ་མདའི་སྐད་ནི་མཚམས་མི་ཆད་པར་ལུང་བའི་ནང་དུ་བྲག་ཅར་འཁོར་ཡོང་ལ། རྐྱང་ཚ་ཚོ་བའི་གདོང་མཆོང་མེ་མདའི་ཙག་སྐད་ནི་གཞན་ལས་གསལ་ཞིང་འཚུབ། གསེར་ཚའི་མི་རྣམས་ཀྱིས་རང་ཡུལ་སྲུང་སྐྱོབ་བྱེད་ཆེད་དཔའ་ངར་ཆེན་པོའི་ངང་འཐབ་འཛིང་བྱེད་པ་རེད། ཕལ་ཆེར་ཉིན་གུང་ལ་ཉེ་བའི་སྐབས་དེར། གསེར་ཚ་ཚོ་བའི་དམག་རྣམས་ལུང་བའི་ཕར་ཁའི་ནགས་མཐར་བུད་དེ། ཕྱིར་འཐེན་བྱེད་ཀྱིན་ཡོད་པ་མངོན་བྱུང་ལ། ཅང་མ་འགོར་བར་རྐྱང་ཚ་ཚོ་བའི་དམག་ཀྱང་གསལ་སར་མངོན་བྱུང་བར་མ་ཟད། དེ་གའི་རི་འདབས་སུ་ཡོད་པའི་སྦྲ་ཁྱིམ་ཞིག་ལྷབ་བར་འགྱེལ་ཏེ་སང་སང་ལོང་ལོང་བྱེད་པར་བལྟས་ན། སྦྲ་དེ་དཔའ་དམ་གྱི་ར་བར་འབྲེག་བཞིན་འདུག་པས་ཁྱིམ་ནང་གི་མི་དག་སྔ་མོ་ནས་བྲོས་ཏེ་སྦྲ་སྟོང་དུ་བསྐྱུར་ཡོད་པ་ཤེས་ཐུབ། གཉེར་བའི་གདོང་ལ་ཧ་ཅང་ཡིད་ཚིམ་པའི་འཛུམ་ཞིག་ལངས་ཏེ། ད་ནི་གསེར་ཚའི་སྟོང་དཔོན་གྱི་ཞི་བ་བྱེད་ལ་ཉེ། ཞེས་བཤད་དེ་སྟོང་དཔོན་ལ་བལྟས་པ་ན། སྟོང་དཔོན་གྱི་གདོང་སྔ་ཕྱི་ཀུན་ཏུ་ནག་རོག་གེ་སྡོད་པ་ལས་ལན་ཅི་ཡང་མ་བཏབ། ཉིན་དང་པོའི་འཁྲུག་པ་དེ་ལྟར་མཇུག་རྫོགས་སོང་། ཉིན་གཉིས་པར་གསེར་ཚའི་སྟོང་དཔོན་དངོས་གནས་ཞི་བ་བྱེད་དུ་སླེབས་བྱུང་། ཁོས་མངགས་ཡོང་བའི་མི་ནི་གསེར་ཚ་ཚོ་བའི་མི་མ་ཡིན་པར་གླིང་ཚའི་སྟོང་དཔོན་ཚེ་དཔག་རྒྱལ་རེད། བར་འདུམ་གྱི་གཟུ་བ་ནི་ལམ་ཁའི་སྤྲང་བོ་ཡིན་ཡང་གཙུག་ཏུ་བཀུར་དགོས་ཟེར་སྲོལ་ཡོད་པས། གླིང་ཚ་ཚོ་བ་ནི་སྟོབས་དང་འབྱོར་བ་རྐྱང་ཚ་ཚོ་བ་དང་མཉམ་པར་མ་ཟད། དམག་བུ་རྟ་ཡང་འཛོམས་པོ་ཡོད། འདི་ནི་གསེར་ཚ་ཚོ་བའི་ཐར་ལམ་ཉག་གཅིག་རེད། གཉེར་བས་གླིང་ཚའི་སྟོང་དཔོན་མཐོང་མ་ཐག་སེམས་ལ། ཁོས་དགོང་མོ་སྐྱ་མི་དེ་དག་ཁོ་ཚོ་ཡིན་པ་རྟོགས་ཏེ། སྟོང་དཔོན་ཉི་བཟང་གི་རྣ་རྩར་ཤབ་ཤུབ་ངང་། གསེར་ཚ་སྟོང་དཔོན་ལ་གཡོ་སྒྱུ་ཆེ་བ་ལ། ཁར་སང་མ་ཡོང་བར་དེ་རིང་ཡོང་བ་རེད། ཅེས་བཤད། སྟོང་དཔོན་ཉི་བཟང་གིས་ཚིག་དེ་ཧ་མ་གོ་བར་དམའ་འབེབས་ཀྱི་ཚུལ་དུ། གསེར་ཚའི་སྟོང་དཔོན་ནི་འདི་འདྲ་ཞིག་ཡིན་པ་རེད་དམ་ཟེར། སྟོང་དཔོན་གྱིས་དེ་ལྟར་བཤད་པར་ཡང་ཁག་མི་འདུག་གོ་ཐོས་ལ་གླིང་ཚའི་སྟོང་དཔོན་ནི་ལོ་40ལྷག་ཡིན་སྐད་འདུག་ཅིང་། ཕར་བལྟས་ན་སྟོང་དཔོན་ཉི་བཟང་ལས་ཀྱང་རྒས་འདུག་ཅིང་། ལུས་པོ་ཧ་ཅང་ཚོ་བས་མགོ་དང་ཐལ་གོང་བར་དུ་སྐེ་ཚིགས་ཡོད་མེད་མི་ཤེས་ལ། རྒྱང་ནས་བལྟས་ན་གྲོད་པུ་ཁ་མིག་བཏོན་ནས་རྡོ་ལས་བྱས་པའི་རྟ་རླུང་གཟུགས་མ་ཞིག་ལ་བསྐྱོན་ཡོད་པ་དང་འདྲ། སྟོང་དཔོན་ཚེ་དཔག་རྒྱལ་གྱི་གམ་དུ་ད་དུང་འཁོར་གཡོག་10་ལྷག་འདུག་ཅིང་ཚང་མས་མེ་མདའ་ཁུར་འདུག་ཁོ་ཚོ་དམག་སྒར་དང་ཅུང་ཉེ་སར་སླེབས་འཕྲལ་རྟ་ལས་བབས་པ་དང་། སྟོང་དཔོན་ཚེ་དཔག་རྒྱལ་སྔོན་ལ་བུད་ནས་སླེབས་བྱུང་། སྟོང་དཔོན་ཉི་བཟང་གིས་གཉེར་པར་བལྟས་ཏེ། གུར་ནང་དུ་སོང་ལ་སྣེ་ལེན་ལེགས་པོ་བྱོས། ཁྱོད་ཀྱིས་ངའི་ཚབ་བྱས་ཁ་རྟེན་བརྗོད་ཅིག་ཟེར། འོ་ན་དཔོན་པོ་ཁྱོད། གཉེར་པས་སྟོང་དཔོན་གྱི་སྐད་ཆའི་ཧ་མ་གོ་བར་ཡ་མཚན་སྐྱེས། ངས་མི་འདི་མཐོང་ན་མི་འདོད། ང་གཞི་ན་ཡོད་ཅེས་ལོབས་ཤིག་སྟོང་དཔོན་གྱིས་དེ་ལྟར་བཤད་རྗེས་རྒྱབ་ལོག་བྱས་ཏེ་རང་ཉིད་ཀྱི་གུར་ནང་དུ་འཛུལ་སོང་། གཉེར་པས་སྟོང་དཔོན་གྱི་དམིགས་བསལ་གྱི་དབང་ཆ་དེ་བྱིན་པས་སྔར་ལས་ལྷག་པའི་གཟི་སྤོབས་ཤིག་རྒྱས་བྱུང་། ཁོས་ཕྱོགས་དཔོན་འགར་གླང་ཚེ་སྟོང་དཔོན་འཁོར་དང་བཅས་པའི་མདུན་བསུ་རུ་བཅུག་ཅིང་། རང་ཉིད་གུར་སྒོ་ནས་མགྲོན་པོར་བསྒུགས་ཏེ་བསྡད། འདི་ཡང་ཐོབ་ཐང་ཡོད་པའི་མི་ཆེན་གྱི་རྟགས་མཚན་ཞིག་རེད། གླང་ཚེ་སྟོང་དཔོན་ནི་ཧ་ཅང་ཚོ་དྲགས་པས་གོམ་པ་བཅུ་ཕྲག་མདུན་དུ་སྤོས་རྗེས་ངལ་ཏོག་ཙམ་རེ་གསོ་བར་བྱེད་ལ། ལག་ཏུ་ད་དུང་ལག་ཤེས་ཤིག་བཟུང་སྟེ་རྒྱུན་ཆད་མེད་པར་རྔུལ་ཆུ་འབྱིན། གཉེར་པའི་སེམས་ལ་ཚོར་སྡུག་གིས་མནར་ནས་རང་དབང་བྲལ་བའི་མི་འདི་དང་ཐོག་དཔོན་མོ་གྲམ་མཚོའི་མཛའ་གྲོགས་ཡིན་པ་བདེན་ནམ་སྙམ་སྟེ་རང་དབང་མེད་པར་དགོད་རྒྱུ་ཞིག་བྱུང་། སྟོང་དཔོན་ཚེ་དཔག་རྒྱལ་ཐོས་མ་ཐག་ནས་ངོ་ཚ་ཉེ་བྱུང་། ཁོས་གཉེར་པ་མཐོང་མ་ཐག་སྟོང་དཔོན་ཉི་བཟང་ཡིན་པ་རེད་སྙམ་ནས། རུམ་ནས་ཁ་བཏགས་དཀར་པོ་སྲིད་ལ་རིང་བ་ཞིག་བླངས་ནས་དབུགས་ཧལ་ཧལ་ངང་། ལས་མ་བཟང་གཅིག་ལ་མ་བཟང་བྱུང་། དཔའ་རྒྱལ་རྩ་ཤམ་པའི་གྲོང་ནས་བྱུང་ཟེར་བ་བཞིན་དུ། དཔོན་ཕྲུག་ཤོར་བ་མ་བཟང་བྱུང་། དང་མ་སྔོན་གྱི་དུས་ཚོད། སྟོང་དཔོན་སྔོན་མ་དག་གི་སྐུ་རིང་ལ། རྐྱང་ཚ་གླང་ཚ་གསེར་ཚ་གསུམ། སྐྱིད་ཀྱི་འོ་མཚོར་མཉམ་འཇུག་ར། སྡུག་གི་ཁུར་བོ་མཉམ་འདེགས། གཉེན་བྱུང་ན་གདན་ལ་མཉམ་འཛོམས་དང་། དགྲ་བྱུང་ན་མདུང་རྩེ་མཉམ་སྟོན་ཡིན་ཟེར། དེ་དུས་ནི་གླང་སེང་ཆེན་སྐུ་ན་གཞོན་དུས་ར། སྨན་འབྲུག་མོ་ཡག་དུས་འཁྱོར་དུས་རེད་མོད། ད་ལྟ་སྨན་འབྲུག་མོ་མི་བཞུགས་ལྷ་ཡུལ་ལ་འཕུར་སོང་བ་དང་། རྟ་རྐྱང་རྒོད་མི་བཞུགས་ཀླུ་ཡུལ་ལ་བྱོལ་སོང་བས། གསོན་པོའི་ངོ་མ་ཤེས་པར་ཤི་བོ་བླ་སྒུག་མཁན་ལྷ་བཟང་དང་ངེད་གསུམ་ཀ་ལྟ་བུར་བྱུང་བ་རེད། སོགས་གླང་གེ་སར་གྱི་སྒྲུང་བཤད་པའམ་གྱོད་བཤད་པ་གང་ཡིན་མི་ཤེས་པའི་ཁ་བདེ་ལྕེ་བདེའི་ངང་ཁ་བཏགས་དེ་གཉེར་པའི་ལག་ཏུ་བཞག་བྱུང་། གཉེར་པས་ཀྱང་ཁ་བཏགས་ཚུར་བླངས་ཤིང་གདོང་ལ་འཛུམ་ཞིག་བླངས་ཏེ་ཚེ་ལོར་བལྟས་ནས་མིག་བརྡ་ཞིག་བྱས། ཚེ་ལོས་གཉེར་པའི་བསམ་འདུན་རྟོགས་ཏེ་མདུན་དུ་བསྟན་ནས་ངོ་སྤྲོད་ཀྱི་ཚུལ་དུ། སྟོང་དཔོན་ཁྱུག་སོང་། ཁོ་ནི་སྟོང་དཔོན་ཚང་གི་གཉེར་པ་སྐུ་ཞབས་རེད་ཅེས་བཤད། སྟོང་དཔོན་ཚེ་དཔག་རྒྱལ་གྱིས་ཅི་ཡིན་ཆ་མ་འཚལ། དེ་འཕྲལ་དོགས་མ་བདེ་བར་ངོ་མདོག་དམར་ནག་ཏུ་འགྱུར་ཅིང་། བྱི་ལི་ཞིག་འཁོར་ཏེ་ལག་པ་གཉིས་ཀྱིས་གྲབ་གྲུབ་བྱེད་བཞིན། འོ་ན། འོ་ན། སྟོང་དཔོན། ཁྱོད་ཚོ་སྟོང་དཔོན་གང་ན་ཡོད། ཟེར་བཞིན་གཉེར་པའི་གདོང་ལ་ཅེར་བྱུང་བས་མི་ཚང་མ་ཧབ་ཆ་དེ་རེ་གྱུར་བྱུང་། གཉེར་པ་གད་མོ་ཞིག་བགད་དེ། ཧ་ཧ་ཧ། ཁྱོད་ཁར་སང་ཡོང་ན་སྟོང་དཔོན་བཞུགས་མོད། དེ་རིང་ཁོང་ཚང་མི་བཞུགས་ཞེས་བཤད། གླང་ཚེ་སྟོང་དཔོན་གྱིས་ཀྱང་དེ་འཕྲལ་རང་ཉིད་ཀྱི་སྐྱོན་ཆ་ཅི་ཞིག་བྱས་ཡོད་པ་རྟོགས་ཏེ་དབུགས་ཞི་བ་ལྟར་འགྱུར་ཅིང་མགོ་ལྡེམ་ལྡེམ་གྱིས། དེ་རེད། དེ་རེད། ང་ཁར་སང་ཡོང་ན་འོས་པ་རེད་ཟེར། དེ་འཕྲལ་གཉེར་པས་གླང་ཚེ་སྟོང་དཔོན་འཁོར་དང་བཅས་པ་གུར་མོ་ཆེའི་ནང་དུ་གདན་དྲངས་ཤིང་། གསོལ་སྟོན་ཕུན་སུམ་ཚོགས་པ་བཤམས་ཏེ་སྣེ་ལེན་གང་ལེགས་བྱས། བཟའ་བཏུང་གི་མཚམས་ལ་གླང་ཚེ་སྟོང་དཔོན་གྱིས་ལག་ཤེས་ཀྱི་རྔུལ་ཆུ་འབྱིད་ཙམ་གྱིས། གདོང་ལ་ཧ་ཅང་ཡིད་ཕངས་པའི་ཉམས་ཤིག་ཤར་ནས་གཉེར་པ་ལྟ་བཞིན། ངོ་མ་ཡིད་ལའང་དྲན་མི་ཕོད། གསེར་ཚ་ཚོ་བས་ཀྱང་མ་མོའི་གོང་ཁའི་ས་ཆ་ཁྱོད་ཚོའི་ཡིན་པ་ཁས་བླངས་པར་མ་ཟད། ཡི་གེ་བྲིས་ཤིང་ཚད་ཐིག་མནན་ཏེ་ངས་ཁྱེར་ཡོང་ཡོད། ད་ནི་མི་ཤི་རྟ་འགྱེལ་གྱི་འཁྲུག་པ་འདི་མཚམས་བཞག་ན་རེད། ཟེར་བཞིན་རུམ་ནས་ཤོག་ལྟེབ་མ་ཞིག་བླངས་ཏེ་ཚུར་བསྟན་བྱུང་། གཉེར་པ་ཡང་ཧ་ཅང་སྤྱང་གྲུང་ལྡན་པ་ཞིག་ཡིན་པས་དེ་མུར་ཤོག་ལྟེབ་དེ་ཚུར་མི་ལེན་པར་ཁྲེལ་དགོད་ཅིག་བྱས་ཏེ། ངས་བལྟས་ན། གསེར་ཚེ་སྟོང་དཔོན་ལྷ་བཟང་ནི་དེ་འདྲའི་བླུན་པོ་ཞིག་ཡིན་རྒྱུ་མ་རེད། རྐྱང་ཚེ་སྟོང་དཔོན་གྱི་སྙིང་གི་ནོར་བུ་གཅིག་པོ་ཁོ་ཚོས་བཀྱགས་ནས་དཀྲུགས་སོང་བས། གསེར་ཚ་ཚོ་བའི་མངའ་ཁོངས་ཀྱི་ལྡབ་བརྒྱ་འགྱུར་སྟོང་འགྱུར་ཞིག་གིས་ཀྱང་ནོར་བུ་དེའི་བརྒྱ་ཆའི་1་གི་ལྗིད་ཚད་ནོན་རྒྱུ་རེད་དམ། དེ་རེད། ཅེས་དྲིས་བྱུང་། གླང་ཚེ་སྟོང་དཔོན་ཅུང་འཚབ་སྟེ་སོར་མོ་རྐྱང་སྐུམ་ལ་ཡང་རང་དབང་མ་ཡོང་བར་ལག་ཤེས་སར་ལྷུང་ནས། འོ་གནམ་གྱི་མ། འོ་ན་ཁྱོད་ཚོས་གསེར་ཚ་ཚོ་བའི་མི་གཅིག་ཀྱང་ཡན་པར་མི་གཏོང་ཟེར་བ་ཡིན་ནམ། ཟེར། དྲི་བ་དེར་གཉེར་པས་ཀྱང་རེ་སྒུག་བྱེད་ཀྱིན་ཡོད་པས། དེ་མུར་མིག་གི་ཕར་ཕྱོགས་ཀྱི་གསེར་ཚ་ཚོ་བའི་ཕྱོགས་སུ་ལྟ་བཞིན། དེ་ནི་གསེར་ཚའི་སྟོང་དཔོན་གྱི་རྣམ་འགྱུར་ལ་རག་ལས་པ་རེད། ཅེས་བཤད། ད་ཐེངས་གཉེར་པའི་ནུས་པ་བཏོན་པ་ཧ་ཅང་ལེགས། གླང་ཚ་སྟོང་དཔོན་གྱིས་ལན་འདེབས་རྒྱུ་ཅང་མ་བྱུང་བར་ཕྱིར་འགྲོ་དགོས་པར་ཐུག་འགྲོ་ཁའི་གཏམ་ནི་ཁོ་ཕྱིར་སོང་སྟེ་གསེར་ཚ་སྟོང་དཔོན་ལ་གང་ཡིན་གང་དགོས་ཞིབ་ཏུ་ཞུ་ཆོག་མོད། ཕྱོགས་གཉིས་ཀ་ནས་ཁོ་ལ་ཁ་ངོ་ཞིག་སྟེར་དགོས་ཟེར། སྟོང་དཔོན་ཉི་བཟང་གིས་སྐད་ཆ་དེ་ཐོས་རྗེས་དོན་དེའི་རིགས་གཉེར་བས་རང་ཉིད་ལས་ཀྱང་ཡག་པོ་ཞིག་འགྲུབ་ངེས་རེད་སྙམ་ཡོད་ལ། ཁོས་བསྒྲུབས་པ་ཡང་ཧ་ཅང་ལེགས། དེ་བས་སྤྱིར་ན་ཁོས་གཉེར་བར་བསྟོད་པ་ཞིག་བྱེད་སྙམ་ཡོད་མོད། བསྟོད་པ་བྱེད་མ་སྔ་ཟེར་སྲོལ་ཡོད་པས་ཅི་མ་སྙམ་པའི་ཉམས་ཀྱིས་སླར་ཡང་། གླིང་ཚའི་སྟོང་དཔོན་ནི་མ་གཞི་འདི་འདྲའི་གཉོམ་ཆུང་ཞིག་ཡིན་པ་རེད་དམ་ཞེས་བཤད། ཉིན་གཉིས་འགོར་རྗེས་གླིང་ཚའི་སྟོང་དཔོན་ཚེ་དཔག་རྒྱལ་གྱིས། གསེར་ཚའི་སྟོང་དཔོན་གྱིས་མ་མོའི་གོང་ཁ་རྐྱང་ཚ་ཚོ་ཡི་ཡིན་པ་ཁས་ལེན་རྒྱུ་དང་། རྐྱང་ཚའི་དཔོན་ཕྲུག་གྲོང་བར་གཏོང་རྒྱུ་བྱེད་རྒྱུ་ཡིན་ཚུལ་གྱི་ཡི་གེ་དང་དངུལ་སྲང་6000་བཟུང་བར་མ་ཟད། ད་དུང་ལུག་100ཐམ་པ། ནོར་50བཅས་དེད་ནས་སླར་ཡང་རྐྱང་ཚ་ཚོ་བའི་དམག་སྒར་དུ་སླེབས་ཏེ། གྱོད་དོན་དེ་སེལ་ནས་ཚོ་བ་གཉིས་འགྲིག་མཐུན་ཡོང་དགོས་པའི་གཏམ་ཡང་ཡང་བཤད་པས། སྟོང་དཔོན་ཉི་བཟང་གིས་བསམ་པར་འཇིག་རྟེན་ཁ་དཔེ་ལ་ཡང་ཆོས་ཚོད་ཚོད་བསྒྲུབས་ན་བྱིན་རླབས་ཆེ། སྒོམ་ཚོད་ཚོད་བྱས་ན་སྙིང་རུས་ཆེ། བཙན་པོས་བཙན་ཚོད་མ་ཟིན་ན་བཙན་ཉི་ཟླ་སྤྲིན་ནག་ཁོག་ནས་སྒྲུབ། རྒོད་པོས་རྒོད་ཚོད་མ་ཟིན་ན་རྒོད་ཐང་དཀར་སུག་པ་སྙི་ལ་ཚུད་ཅེས་ཟེར་སྲོལ་ཡོད་པས་རང་ཚོད་བཟུང་ན་འོས་སྙམ་ནས། ད་ནི་གླིང་ཚའི་སྟོང་དཔོན་གྱི་ཁ་ངོར་ཅིས་ཀྱང་ལྟ་དགོས་པ་རེ་བྱུང་བས་དམག་ཕྱིར་འཐེན་བྱ། དེ་མིན་ཚེ་གསེར་ཚ་ཚོ་བ་ནི་ཤུལ་མེད་དུ་གཏོང་རྩིས་ཡོད་ཅེས་གསེར་ཚའི་སྟོང་དཔོན་ལྷ་བསང་ལ་སྐད་དེ་བསྐུར་རྗེས་དམག་གཞི་ནས་ཕྱིར་འཐེན་བྱས་པ་རེད། ཞེས་དགུ་གི་ལེའུ་11པ་རྫོགས་སོ།